ང་ཚོ་གནད་དོན་གསུམ་སྒང་ལ་ཨ་ནི་ང་ཚོ་དེ་རིང་མཉམ་སྤྱོད་ཞུ་གི་ཡིན། གནད་དོན་དང་པོ་དེ་ད་ང་ཚོའི་གི་གནས་བབ་ཀྱི་ཚོད་འཛིན་འོག་ནས་ང་ཚོ་ཐར་ཐབས་བྱེད་ཡས་ཟེར་ཅིག་དེའི་སྐོར་ཞུ་ཡས་ཡིན། ཨ་ནི་ཚེ་རིང་ལྷ་མོ་བཀྲ་ཤིས་བདེ་ལེགས། ཨ་ནི་འཚམས་འདྲི་ཞུ། ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚོ་དུས་ཐོག་ལ་ཏག་ཏག་ཕེབས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་རྣམ་པ་ཚོ་གི་ཁྱབ་བསྒྲགས་བཏང་ཡས་དེ་སྐུ་མཁྱེན་གང་ངོ་མ་གནང་རོགས་གནང་། ཐུགས་རྗེ་ཆེ། འཚམས་འདྲི་ཞུ་གི་ཡོད། ད་ལྟ་ང་ཚོ་ལོ་རྒྱུས་ཀྱི་གནས་བབ་ཟེར་དེ་ག་ནས་ཐོག་མར་དེ་ལོ་རྒྱུས་ཀྱི་གནས་བབ་འོག་ནས་ང་ཚོ་ག་འདྲས་ཐར་དགོས་ཀྱི་ཡོད་མེད་འདི་ཞུ་གི་ཡིན། གཙོ་ཆེ་ཤོས་དེ་ཨ་ནི་འདི་རེད། ང་ཚོའི་ད་ལྟའི་སོ་སོ་སོའི་གི་གནས་བབ་དེ་ཟེར་དགོས་རེད། ཨ་ནི་བོད་ཆེན་པོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་ཚོའི་གི་གནས་བབ་ག་འདྲས་ཅིག་ལ་ངོས་འཛིན་ཞུ་དགོས་རེད་ཟེར་ན། ད་ལྟ་ང་ཚོ་བོད་ཀྱི་གནས་བབ་དེ་ད་ལྟ་ང་རང་ཚོ་འགོ་ཁྲིད་མཁན་ཚང་མས་ག་རེ་ཞུ་གི་ཡོད་རེད་ཟེར་བ་ཡིན་ན། ཨ་ནི་འགོ་ཁྲིད་མཁན་ཚང་མས་ང་ཚོ་གཞན་དབང་སྟབས་བསྟུན་གྱི་དཀའ་ངལ་རེད་ཟེར་ནས་བཤད་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་ང་ཚོ་ད་ལྟ་ལོ་རྒྱུས་ཀྱི་གནས་བབ་ཀྱི་ཁུག་ཀྱོག་ག་འདྲས་ཅིག་ལ་གནས་བསྡད་ཡོད་རེད་ཟེར་ན། ད་ལྟ་ང་ཚོ་དཔེར་ན། ཕ་མ་གཅིག་གིས་གསོན་པོ་གནས་ཡས་ཀྱི་ཆེད་དུ་ལ་ལུང་མང་པོ་བརྒྱབ་བྱས་ནས། ཨ་ནི་ད་ལ་ལུང་མང་པོ་བརྒལ་བའི་སྐབས་ལ་ཕ་མ་འདིས་སྤུ་གུ་ཚོ་སོ་སོའི་གི་ཕུགས་ཀྱི་མདུན་ལམ་གསོན་པོ་གནས་ཡས། ད་ང་ཚོ་བོད་གསོན་པོ་གནས་ཡས་ཀྱི་ཆེད་དུ་ཨ་ནི་ང་ཚོའི་གི་ཕ་མེས་ཡང་མེས་ད་ཕ་མེས་རྣམ་པས་ཨ་ནི་སྐུ་ལས་རྒྱོབ་བྱས་རྒྱ་གར་ལུང་པ་ལ་སླེབས་པ་འདི། ཕ་མ་གཅིག་གིས་དཔེ་ཆ་བཞག་ན་ཕ་མ་གཅིག་གིས་སྤུ་གུ་ཚང་མ་ཁྲིད་བྱས་གངས་རི་གཅིག་གི་ད་དཀྱིལ་ལ་ལུས་པ་རེད། ད་དཀྱིལ་ལ་ལུས་ནས་ད་ཤི་གསོན་གཉིས་ཀྱི་འཐབ་རྩོད་བྱེད་པའི་སྐབས་ལ། ཕ་མ་དེ་གིས་ཕ་དེ་གིས་ད་ག་འདྲས་ཅིག་དེ་འདྲས་ལ་ཐག་གཅོད་ག་འདྲས་ཅིག་གནང་དགོས་རེད་ཟེར་བ་ཡིན་ན། སྤུ་གུ་དང་ཚང་མ་ལ་གསོན་པོ་གནས་ཡས་དེ་བརྒྱུད་སྤྲོད་བྱས་བྱས་ནས། གསོན་པོ་གནས་ཡས་ལ་ཐག་གཅོད་བྱས་བྱས་ནས་གང་ཐུབ་ཐུབ་མ་ཤི་བར་དུ་གོམ་བགྲོད་བྱས་ནས་ལ་དེ་འགལ་ཡས་ཀྱི་དགོངས་པ་བཞེས་དགོས་ཀྱི་ཡོད་རེད། དེ་འདྲས་བཞེས་དགོས་ཀྱི་ཡོད་རེད་མ་གཏོགས། ད་ད་ལྟ་ང་ཚོ་ཕ་མ་རིགས་གཅིག་གིས་ག་འདྲས་དགོངས་པ་བཞེས་ཀྱི་རེད་ཟེར་ན། དང་པོ་སོ་སོའི་སྤུ་གུ་དེ་གས་བསད། ཨ་ནི་སོ་སོ་རང་ཤི་རྒྱག་ཡས་ཀྱི་བསམ་བཏང་གི་ཡོད་རེད། ད་ལ་དེ་འགལ་ཐུབ་ས་མ་རེད། ཚང་མ་གཅིག་གྱུར་གྱི་ལ་དེ་འགལ་ཡས་ཀྱི་བསམ་བཏང་གི་འདུག་ཨ། དེ་བཏང་ཡས་ཁྱོན་ནས་ཡོད་མ་རེད། ཕུགས་འདུན་གྱི་ཆེད་དུ་མི་གཅིག་ཐར་ནས་ཐར་ཐབས་བྱས་ནས། གཞན་པ་ད་ཚང་མ་མཉམ་ཤི་རྒྱག་ཡས་ཀྱི་བསམ་བློ་དེ་རྩ་བ་ཉིད་ནས་བཏང་རྒྱུ་ཡོད་མ་རེད་ཟེར་དེ་རེད། གནས་བབ་ལ་གནས་བབ་ཀྱི་ཚོད་འཛིན་འོག་ནས་ཐར་ཐབས། གནས་བབ་ཀྱི་ཚོད་འཛིན་ག་རེ་བྱས་བཞག་པ་རེད་ཟེར་ན། ད་ང་ཚོ་ལ་ཐབས་ཤེས་གང་ཡང་མེད་པ་རང་ཤི་རྒྱག་ཡས་ཀྱི་སྐབས་མཚམས་འདྲ་ཅིག་སྐྱེལ་བཞག་པའི་གི་འདི་རེད། ད་ད་ལྟ་ང་ཚོའི་བོད་ཀྱི་རང་བཙན་ལོ་རྒྱུས་འདི་འདི་ལྟ་བུ་ཆགས་བསྡད་ཡོད་རེད། ད་ལྟའི་གི་ཆ་ལ་ཆགས་སྡོད་དུས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཡུན་རིང་འབད་བརྩོན་བྱས་པའི་གི་མཐར་ཐུག་གི་འབྲས་བུ་དེ་ད་ད་ལྟ་ང་རང་ཚོ་གི་ལག་པ་ལ་སྤྲད་བཞག་པ་དེ་རེད། ད་ཐབས་ཤེས་མང་པོ་ཅིག་དབུ་མའི་ལམ་དང་ད་དེ་འདྲ་དབུ་མའི་ལམ་ཟེར་དེ་ད་ཐབས་ཤེས་ཀྱི་ལམ་ཁ་ཅིག་ཨ་ནི་དམངས་གཙོའི་ལམ་ཟེར་འགྲོ། ཁོར་ཡུག་གི་སྲུང་སྐྱོབ་ཟེར་འགྲོ། བོད་ཀྱི་ལོ་རྒྱུས་ཟེར་འགྲོ། ད་ང་ཚོ་ལ་ཆ་རྐྱེན་མང་པོ་ཅིག་གི་ནང་ནས་སྐོར་ར་རྒྱོབ་བྱས་ནས་ད་དོན་རྡོག་རྡོག་དེ་ང་ཚོའི་བོད་མི་གི་རང་དབང་སླར་གསོ་བྱེད་རང་དེ་གི་ཆེད་དུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགོངས་པ་བཞེས་ནས་ད་ཡུན་རིང་གནས་པ་ཡིན་ནས་གསོན་པོ་གནས་ཡས་ལ་ས་ཞིང་ཡིན་ནའི་རེད། ཨ་ནི་གཞིས་ཆགས་ཁག་བཙུགས་ཡས་ཡིན་ནའི་རེད། བོད་ཡིག་མ་ཤེས་པའི་ཆེད་དུ་བོད་ཡིག་བཙུགས་ཡས་ཡིན་ནའི་རེད། ད་ནི་སྨན་རྩིས་ཁང་བཙུགས་ཡས་ཡིན་ནའི་རེད། འདི་ཚོ་ཚང་མ་ཆ་རྐྱེན་མཁོ་སྒྲུབ་བྱས་ཡོད་རེད། ད་དེ་འདྲས་བྱས་པའི་གི་རྒྱུ་རྐྱེན་ལ་ལྟ་ནས་ཨ་ནི་འཛམ་བུ་གླིང་གི་མི་འཛམ་གླིང་གི་མཁས་པ་མང་པོས་རྒྱབ་སྐྱོར་བྱས། འཛམ་གླིང་ནང་ལོགས་ལ་ང་རང་ཚོ་ལ་ཚང་མས་མཐུན་རྐྱེན་འདི་སྤྲད་ཡོད་རེད། ད་འདི་སྤྲད་པའི་གི་བརྒྱུད་རིམ་ནང་ནས་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་རྒས་འགྲོ་དང་མཉམ་དུ་ང་རང་ཚོ་གི་སྟབས་བསྟུན་གྱི་རང་ཤི་རྒྱག་ཡག་གི་བསམ་བློ་བཏང་མཁན་ ད་ང་རང་གི་མཐོང་ཕྱོགས་བྱས་ན་འགོ་ཁྲིད་འདུག་རིམ་པས་ཡོང་དུས་ལ་མཐོང་གི་ཡོད་རེད། དཔེ་ཆ་བཞག་ན། ད་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ཞུས་ནས། ཞུས་པའི་གི་བརྒྱུད་རིམ་ནང་ནས་ད་དབང་ཆ་དེ་ཆབ་སྲིད་ཀྱི་དབང་ཆ་ད་མི་སྣ་གསུམ་ཙམ་བརྒྱུད་སྤྲོད་བྱུང་ཡོད་རེད། མི་སྣ་གསུམ་ཙམ་བརྒྱུད་སྤྲོད་བྱུང་བའི་ནང་ནས་མི་སྣ་དང་པོ་དེ་གིས་རང་ཤི་རྒྱག་ཡས་ཀྱི་རྐང་པ་ག་རེ་བཙུགས་ཡོད་རེད་ཟེར་ན། དབུས་བོད་མིའི་སྒྲིག་འཛུགས་ཟེར་དེ་མགོ་འགྱོགས་ནས། དབུས་བོད་གཞུང་ཟེར་དེ་མགོ་འགྱོགས་བྱས་བོད་མིའི་སྒྲིག་འཛུགས་ལ་བསྒྱུར་ཚར་བ་རེད། ད་བོད་མིའི་སྒྲིག་འཛུགས་ཟེར་དུས་ལ་ཐ་སྙད་ཁོ་རའི་སྒང་ནས་ཨ་ནི་རྒྱ་ཆུང་དུ་ཞེ་པོ་ཅིག་བཏང་ཚར་བ་རེད། ད་བོད་མིའི་སྒྲིག་འཛུགས་ཆགས་འགྲོ་དུས་ལ་ཐ་སྙད་ཁོ་རའི་སྒང་ནས་རང་ཤི་རྒྱག་ཡས་ཀྱི་ད་སྤུ་གུ་དེ་ཚོ་མ་སོང་ནས་སྤུ་གུ་གཅིག་གཉིས་ཅིག་བསད་ཚར་བ་རེད། ད་རང་ཤི་ད་སོ་སོ་རང་ཉིད་རང་ཤི་རྒྱག་ཡས་ཀྱི་ལམ་ཁ་སོགས་ཤིག་བཏོན་ཚར་བ་རེད། བོད་མིའི་སྒྲིག་འཛུགས་འདི་མགོ་འགྱོགས་ད་བོད་གཞུང་འདི་མགོ་འགྱོགས་ནས་བོད་མིའི་སྒྲིག་འཛུགས་ལ་བསྒྱུར་བ་དེ་གིས་ད་དེའི་དཀྱིལ་ལ་ད་བློ་བཟང་སེང་གེའི་སྐབས་ལ་དམིགས་བསལ་གྱི་ཁོ་རང་ལ་ཡང་མདུན་མཆོང་རྒྱག་ཡས་ཀྱི་བསམ་བློ་ཅིག་སླེབས་པ་རེད་དེ། ཡིན་ནའི་ང་ཚོའི་གི་སྤྱི་ཚོགས་རང་ཁོ་རང་ད་ཅིག་ལས་བྱེད་ཟུར་པ་ཡིན་ནའི་རེད། འདི་འདྲས་ཀྱི་ཐོག་ནས་ཨ་ནི་སྤྱི་ཚོགས་འདི་ལ་ཡང་རྒྱབ་བཤིག་རྒྱོ་ཡོད་རེད། ད་སྲིད་སྐྱོང་སྤེན་པ་ཚེ་རིང་སྐབས་ལ་རྒྱབ་བཤིག་རྒྱོ་བྱས་ད་མིང་གི་ལྷག་མར་མ་བཞག་བསམ་བློ་བཏང་བའི་གི་ནང་བཞིན་གྱི་དཔེར་ན། སྨན་རྩིས་ཁང་བོད་གཞུང་སྨན་རྩིས་ཁང་འདི་བཀོག་བྱས་ནས་བོད་གཞུང་འདི་བཀོག་ནས་འགྲོ་ཕན་སྨན་རྩིས་ཁང་དེ་འདྲས་བསྒྱུར་བ་ལ་སོགས་པ་འདི་ཚོ་ཚང་ད་གཞི་ནས་ད་ད་ལྟ་དཔེར་ན་ད་ད་ལྟ་གྲོས་ཚོགས་ད་ལོའི་གི་གྲོས་ཚོགས་ནང་ལ་རྣམ་པ་ཚོ་ཚང་མས་མཐོང་ཆོས་བྱུང་བ་རེད། ད་སྤུ་གུ་གཅིག་ད་ག་རང་ལ་ད་སྐུ་ངོ་སྤེན་པ་ཚེ་རིང་གིས་བསད་པ་གཅིག་པུ་རེད། གཉིས་པ་དེ་བོད་གཞུང་གི་དམངས་གཙོའི་གི་ལམ་ལུགས་ཐོག་ནས་ལྗིད་མཉམ་སྟངས་འཛིན་གྱི་སྟངས་འཛིན་བྱེད་ཐུབ་མཁན་གྱི་ད་སྤྱི་འཐུས་གྲོས་ཚོགས་དེ་སྒོ་རྒྱག་ཡས་ཀྱི་ལམ་ཁ་དེ་ག་རེ་ཟེར་ན། སྤྱི་འཐུས་གྲོས་ཚོགས་ཀྱི་ད་སྙིང་རྩ་ཁོ་རའི་སྒང་ལ་ཁོ་རང་བཅད་ཡས་ཀྱི་ཐབས་ཤེས་བྱས་ཚར་རེད། ད་ལྟ་དེ་ག་རེ་ཟེར་ན། དེ་ད་ལྟ་ང་ཚོ་དེ་བཀའ་འཁྲོལ་ཞུ་ཡས་ཟེར་གྱི་འདུག་ག་བཀའ་འཁྲོལ་ཞུ་ཡས་འདི་བཀའ་འཁྲོལ་ཞུ་ཡས་ཀྱི་དབང་ཆ་དེ་བཅད་སོང་ན་གྲོས་ཚོགས་ཀྱི་སྙིང་རྩ་གཅིག་བཅད་པ་དང་གཅིག་པ་རེད། གཞི་ནས་གྲོས་ཚོགས་དེ་མར་ཁ་སྦུབ་འགྲོ་ཡས། ཨ་ནི་ཐབས་ལམ་སྣ་ཚོགས་བཏོན་ནས་ཁ་བཏགས་སའི་གི་གནས་ཚུལ་སྣ་ཚོགས་འཚོལ་བྱས་ནས། དཔེར་ན། ཆོས་ལུགས་ཀྱི་སྤྱི་འཐུས་མེད་པ་བཟོ་དགོས་རེད། ཨ་ནི་གཅིག་གིས་སྤྱི་གཅིག་མེད་པ་བཟོ་དགོས་རེད། མ་མེད་པ་བཟོ་དགོས་རེད་ཟེར་ཡ་ཅིག་ད། འདི་ཚོ་མི་མང་ལ་ཁ་གཡར་སའི་གི་གནས་ཚུལ་བཙལ་བྱས་སྤྱི་ཚོགས་ལྷིང་འཇགས་དེ་སྤྱི་ཚོགས་ནང་ནས་ལབ་གླེང་བཟོས་བྱས་ནས། ཨ་ནི་གྲོས་ཚོགས་ཀྱི་སྙིང་རྩ་དེ་བཅད་ཚར་སོང་ན་ཨ་ནི་སྤུ་གུ་གཅིག་ད་ག་རང་བསད་འགྲོ་རེད། ཨ་ནི་གཞི་ནས་ད་སོ་སོ་རང་ཤི་རྒྱག་ཡས་ཀྱི་ཨ་ནི་བོད་པའི་གི་རྩ་དོན་ཟེར་དེ་རྦད་དེ་དམིགས་མེད་དུ་འགྲོ་གི་ཡོད་རེད། ད་འདུག་སེ་འདུག་སེ་བྱས་ནས་འགྲོ་སྟངས་ཅིག་ཡོད་ར། ཁོང་ཚོས་བློ་བཟང་སེང་གེའི་སྐབས་ལ་ཐབས་ཇུས་མང་པོ་བཏོན་བྱས་ནས་ད་ལྟ་དེ་ག་རེ་ཟེར། ཁྲིམས་ཞིབ་ཁང་དེ་རྩ་མེད་བཟོས་པ་རེད་བ། ད་ཁྲིམས་ཞིབ་ཁང་རིལ་ས་གཅིག་ལ་རིལ་བ་རེད་བ། ཁོ་ཚོད་ལྟ་འདྲ་ཅིག་བཏབ་རེད་བ། དེ་དུས་ཚོད་ལྟའི་གི་ལམ་ཁ་འདྲ་ཅིག་རེད་བ། དེ་འདྲས་བྱས་ནས་དེ་བྱས་པ་རེད། ད་ཡིན་ནའི་སྨན་རྩིས་ཁྲིམས་ཞིབ་ཁང་དེ་ལ་ཞེ་དྲག་གི་ནུས་པ་ལྡན་པ་ཅིག་མིན་པ་ཤེས་ནས་ཁོ་ཡར་བསྐྱར་གསོ་བྱེད་པའི་བཟོ་འདྲ་བྱས། ཨ་ནི་ཕར་གྲོས་ཚོགས་ཁང་དེ་ལ་ཁ་ལོ་བསྒྱུར་ཚར་འགྲོ་གི་འདུག་ཨ་ནི་དེ་ཚོ་ང་ཚོས་ངེས་པར་དུ་དེ་བྱེད་དགོས་རེད། ང་ཚོས་ངེས་པར་དུ་སོ་སོ་ཐར་ཐབས་བྱེད་ཡས་ལ་རང་ཤི་མ་སྐྱོབ་པ་བྱས་ནས་གསོན་པོ་གནས་ཡས་ལ་འབད་བརྩོན་བྱེད་དགོས་རེད། བོད་མིའི་སྒྲིག་འཛུགས་དེ་ཡིན་ནའི་བོད་གཞུང་ལ་བསྒྱུར་ཡས། བོད་གཞུང་སྨན་རྩིས་ཁང་ཡིན་ནའི་བོད་གཞུང་སྨན་རྩིས་ཁང་ཟེར་ཞིག་བསྒྱུར་ཡས། ད་ང་ཚོ་གཞུང་ཐོབ་སྐྱོ་གི་གཅིག་གང་དེ་ཡོད་མ་རེད། སློབ་གྲྭ་ཁག་ནས་TCV་དང་དེ་ཚོ་གཅིག་མི་འདུག་ཨ། ད་ཤེས་རིག་གི་ཁོངས་གཏོགས་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ཁོངས་གཏོགས་རེད་ཟེར་ཞིག་དང་དེ་འདྲས་གཅིག་གི་མིང་ཐོག་ནས་མ་གཏོགས་གང་ཡང་ཡོད་མ་རེད། ང་རང་ཚོ་ལ་བོད་གཞུང་ཟེར་གྱི་གཞུང་རང་དེ་གི་མཚན་སྙན་དེ་ཐོབ་རྒྱུ་ཧ་ལམ་མེད་པ་ཆགས་ཚར་འགྲོ་གི་རེད་ད། ད་ཕལ་ཆེར་ད་ཟློས་གར་ཚོགས་པ་ཅིག་བོད་གཞུང་ཟློས་གར་ཚོགས་པ་ཟེར་ཅིག་དེ་ཡོད་ན་ད་དེ་མགྱོགས་པོ་བཀོག་མདོག་ཁ་པོ་རེད། ཨ་ནི་བོད་ཀྱི་བུད་མེད་ཚོགས་པ་དེ་ཚོ་ནི་ཧ་ལམ་ད་རྩ་མེད་བཟོས་བྱས་ཨ་རི་དེ་མ་བུད་མེད་ཚོགས་པ་རྩིས་ལེན་འཁོར་མི་འདུག་ཟེར་གི་འདུག་ཨ་ནི་ད་ཚོགས་པ་ཁ་ཤས་ཅིག་དེ་ཡོད་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཟེར་དང་ད་ ད་དེ་འདྲས་ཀྱི་ཚོགས་པ་ཁ་ཤས་ཅིག་མ་གཏོགས་ཤིན་ད་དེ་ཚོ་ཡང་རྩ་མེད་བཟོ་ཡ་གི་ལམ་ཁ་མང་པོ་ཅིག་ཐོན་ཚར་བ་རེད་བ། འདི་གཅིག་རེད། ད་གཉིས་པ་དེ་ད་ག་རེ་ཟེར་ན། གཉིས་པ་ཟེར་ན་ད་ལྟ་དང་པོ་དེ་ག་ནས་ངས་གཅིག་དེ་ག་རེ་བྱས་ཟེར་ན། ཐབས་ཤེས་སྣ་ཚོགས་བཙལ་ཐུབ་ཀྱི་ཡོད་རེད། ད་ད་ལྟའི་གི་བཀའ་ཤག་གི་སྐབས་ལ། དཔེར་ན། སྐུ་མདུན་བེད་སྤྱོད་བྱས་བྱས་ནས་སྤྱི་ཚོགས་ནང་ལོགས་ལ་གླེང་ཕྱོགས་བཟོས། གླེང་ཕྱོགས་བཟོས་ནས་བྱས་པ་ཅན་གྱི་མི་དེ་ཚོ་ཚང་མ་རྩ་མེད་བཟོས་བཞག་པ་རེད། དཔེར་ན། 2016་དང་དེ་ནས་འགོ་བཙུགས་ནས་ག་རེ་འགོ་བཙུགས་ཡོད་རེད་ཟེར་ན། གཞུང་ཞབས་བགྲེས་ཡོལ་པ་རྒན་གྲས་མང་པོ། རྒན་གྲས་ཁ་ཤས་ཅིག་མགོ་བདེ་བོ་དྲན་འཕྲུལ་ཁ་ཤས་ཅིག་གིས་སྤྱི་ཚོགས་ནང་ལོགས་ལ་དྲ་རྒྱའི་གི་ཚོགས་པ་བཙུགས་རེད། ཚོགས་པ་འདི་བཙུགས་ནས་ཚོགས་པ་འདི་གའི་ནང་ལ་བགྲོ་གླེང་སྣ་ཚོགས་བྱས་ནས། གཞུང་ཞབས་རྒན་ལས་རྒན་གྲས་དེ་གས་ཀྱིས་ག་རེ་བྱས་ནས་བཙུགས་ཡོད་རེད་ཟེར་ན། བཙུགས་སྟངས་འདི་སྙིང་རྗེ་མོ་ཞེ་པོ་ཅིག་སྐུ་མདུན་གྱི་བརྟན་བཞུགས་རྒྱག་གི་ཡིན། བགྲེས་ཡོལ་པ་ཟུར་པ་རྣམ་པས་སྐུ་མདུན་གྱི་བརྟན་བཞུགས་ཅིག་བཀྱག་ད་ག་རང་ཚོགས་པ་དེ་བསྡད་ཅན་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་གནད་དོན་སྐྱུག་བྲོ་བ་གི་ཆབ་སྲིད་ནང་ལོགས་ལ་དཔེ་ཐེ་བྱུས་བྱས་ནས། ད་གཞུང་ཞབས་བགྲེས་ཡོལ་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་གི་ཞབས་ཕྱི་ཞུ་མཁན་མང་པོ་ཅིག་བགྲེས་ཡོལ་གྱི་མཚན་ཉིད་འདི་དཔེ་རྩ་མེད་ཆགས་པ་རེད། དེའི་སྐབས་དེ། ད་དེང་སང་རིགས་གཅིག་གི་གཞུང་ཞབས་ཟུར་པ་ཟེར་ནས་ཨམ་ཅོག་གོ་ཙང་ཁོ་རང་སྐྱུག་མི་ལངས་གི་བར་ད་བོད་པའི་སྤྱི་ཚོགས་ནང་དེ་འདྲས་བཟོས་པ་རེད། ད་ད་ལོ་ད་ཤ་རང་ཉེ་ཆར་རང་དྲ་རྒྱའི་སྒང་ལ་དེ་འདྲས་ཅིག་སླེབས་སོང་ང་། རྒྱལ་སྤྱིའི་གི་ཆབ་སྲིད་བཙོན་ཟུར་ཚོགས་པས་བརྟན་བཞུགས་རྒྱག་ཡས་ཟེར་གྱི། བརྟན་བཞུགས་རྒྱག་ཡས་ལ་ང་ཚོ་མོས་མཐུན་ཡོད། འགྲིག་གི་ཡོད་རེད། བརྟན་བཞུགས་རྒྱག་རོགས་གནང་། ད་ཡིན་ནས་ཁོ་ཚོའི་གི་བརྟན་བཞུགས་ཀྱི་རྗེས་ལ་གཞུང་ཞབས་བགྲེས་ཡོལ་ནང་བཞིན་མ་གནང་རོགས་གནང་ཟེར་ནས་ངས་ད་ལྟ་དྲ་རྒྱའི་ནང་ནས་དེ་རིང་ད་ལྟ་ང་རང་གི་དྲ་རྒྱ་འདི་ཤུགས་ཆེན་པོ་འགྲོ་བཞིན་འགྲོ་གི་ཡོད། དེ་ཡིན་དུས་ལ་མང་པོས་འདི་གོ་བ་བྱས་ནས་མང་པོས་ཁྱབ་བསྒྲགས་གནང་རོགས་གནང་། ག་རེ་བྱས་པ་ཡིན་ཟེར་བ་ཡིན་ན། ཆབ་སྲིད་བཙོན་ཟུར་མང་པོ་ཅིག་གིས་ལུས་སྲོག་ལོངས་སྤྱོད་ཡོངས་བཏང་ནས་ཟེར་ནས། བོད་ཀྱི་རང་བཙན་གྱི་འཐབ་རྩོད་ཀྱི་ཆེད་དུ་ཁོ་ཚོའི་གི་གཞོན་ནུའི་གི་ལང་ཚོ་དེ་གི་ནང་ལོགས་ལ་བེད་སྤྱོད་བཏང་ཡོད་རེད་ལ། སོ་སོའི་གི་མི་ཚེའི་གི་མདུན་ལམ་ཡང་བློས་གཏོང་བྱས་བཞག་ཡོད་རེད། ཕ་མ་སྤུན་ཀྱག་བློས་གཏོང་བྱས་ནས། ད་ཅིག་བོད་ཀྱི་རང་བཙན་སླར་གསོ་བྱེད་ཡས་ཀྱི་ཆེད་དུ་ཁོ་ཚོས་སྐུ་ལས་རྒྱོབ་ཅན། ད་རྒྱ་བལ་འབྲུག་གསུམ་ལ་ཕེབས་ནས་རྒྱ་བལ་འབྲུག་གསུམ་ནས། རྒྱ་བལ་འབྲུག་གསུམ་དང་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་གི་ཆབ་སྲིད་བཙོན་ཟུར་ཡོངས་སུ་རྫོགས་པའི་གི་མཚན་སྙན་འཁྱེར་བྱས་ནས་ད་ལྟ་སྐུ་མདུན་ལ་བརྟན་བཞུགས་བསྐྱལ་བ་དེ་ཡག་པོ་ཞེ་པོ་རེད། ཐུགས་རྗེ་ཆེ་ཞུ་ཡས་ཡིན། ཡིན་པ་ཡིན་ནས་གཞུང་ཞབས་ཟུར་པ་ནང་བཞིན་གྱི་ད་ལྟ་ང་ཚོའི་གི་རྒྱབ་དེ་ག་ལ་བྱེད་ཡས་མེད་པའི་གི་དྲན་གསོའི་གི་ཆེད་དུ་མི་མང་མང་པོ་ཅིག་སྐྱུག་མིན་ལངས་ཡས་བཟོས་བཞག་པ་འདི་གི་གི་རྗེས་སུ་མ་འབྲང་རོགས་གྱིས། ག་རེ་ཟེར་བ་ཡིན་ན་ད་ལྟའི་གི་ཆབ་སྲིད་བཙོན་ཟུར་གི་ད་ལྟ་འདི་བྱེད་མཁན་ཡིན། ཡར་ལ་བརྟན་བཞུགས་བསྐྱལ་མཁན་ཡིན་ཟེར་གོ་སྒྲིག་ཚོགས་ཆུང་ནང་ལོགས་ཡོད་པ་དེ་གའི་ཚང་མ་སྤྱི་ཚོགས་ནང་ལོགས་ཀྱི་རྙོག་གླེང་དང་འབྲེལ་བ་ཡོད་མགོ་བདེ་དྲན་འཕྲུལ་ཅན་གྱི་ཆབ་སྲིད་བཙོན་ཟུར་མང་པོ་ཅིག་གི་མིང་འདུག་དེ་ཡིན་དུས་ཆབ་སྲིད་བཙོན་ཟུར་མང་པོ་ཅིག་གི་ནང་ལ་ད་ལྟ་ནས་ལབ་གླེང་ཡོང་གི་འདུག་དེ་ཡིན་དུས་ལ་དེ་འདྲའི་གི་སྐྱུག་བྲོ་བའི་གི་སྲིད་ཇུས་ཅིག་ལག་བསྟར་མ་བྱེད་རོགས་གྱིས། ཆབ་སྲིད་བཙོན་ཟུར་ཚོགས་པ་སྐུ་མདུན་བེད་སྤྱོད་ལོག་པ་ཅིག་བཏང་བྱས་ནས། མཐའ་མའི་དུས་ལ་སྤྱི་ཚོགས་ནང་ལོགས་ལ་ཁག་གཉིས་ཆགས་འགྲོ་ཡས། ཁག་གཉིས་ཆགས་པའི་ནང་ནས་གཅིག་གཅིག་མིག་ལོག་ལྟ་ཡས་བཟོ་ཡས་དེ་འདྲས་ཀྱི་སྐུ་མདུན་གྱི་མཚན་ཐོག་ནས་དེ་འདྲས་ཅིག་མ་ཡོང་བ་གནང་རོགས་གྱིས། ད་ལྟ་ཚང་མས་དེ་ལ་དེ་ཅིག་ངེས་པར་དུ་ཐུགས་གསོ་གནང་རོགས་གནང་། འདི་ངས་དོན་ཚན་དང་པོའི་ནང་ལ་ངེས་པར་དུ་ཞུ་ཡས་དེ་ཡིན། འདི་ཚོའི་གི་རིགས་དེ་ག་རེ་ཟེར་ན་གཞུང་ཞབས་བགྲེས་ཡོལ་གྱི་བྱས་རྗེས་མི་ཚེ་གང་བྱས་བཞག་པའི་གི་བྱ་གཞག་ཡོངས་སུ་རྫོགས་པ་བསྣུབས་ཚར་བ་རེད། དེ་རྦད་དེ་གཅིག་སྲོག་གཅིག་བཅད་པ་དང་གཅིག་པ་གཅིག་རྐྱང་རེད། ད་རྒྱ་ནག་ལ་ལུས་སྲོག་ལོངས་སྤྱོད་ཡོངས་སུ་རྫོགས་པ་བློས་བཏང་བྱས་ནས་རྒྱ་ནག་ལ་ཁ་གཏད་བཅག་མཁན་གྱི་ཆབ་སྲིད་བཙོན་ཟུར་གྱི་ཚོགས་པ། ཆབ་སྲིད་བཙོན་ཟུར་གྱི་མཚན་སྙན་འདི་འཁྱེར་བྱས་ནས་ཡང་སྐུ་མདུན་ལ་བརྟན་བཞུགས་ཅིག་ཡར་ཕུལ། དེའི་རྗེས་དེ་ལ་ག་རེ་བྱེད་དགོས་རེད་ཟེར་ན། སྤྱི་ཚོགས་ཀྱི་ཆབ་སྲིད་སྐྱུག་བྲོ་བ་དེ་གི་ནང་དེ་ལ་ཐེ་ཇུས་བྱས་བྱས། ཨ་ནི་ཕར་ཚུར་ལ་གཅིག་གཅིག་ཟུར་ཟ་དང་གཅིག་གཅིག་ཕར་ཚུར་ལ་གཅིག་མགོ་བདེ་དྲན་འཕྲུལ་འཁྲབ་བྱས་ནས། ཨ་ནི་དེ་སྡུག་ཉེན་དེའི་ནང་ལོགས་ལ་པད་ཤག་ལྐོག་ཟ་བྱེད་མཁན་དང་དེ་འདྲས་སླེབས་པ་ཡིན་ན། སྐུ་མདུན་གྱི་བརྟན་བཞུགས་དེ་དཔེ་སྐྱུག་བྲོ་པོ་ཅིག་ཆགས་འགྲོ་གི་ཡོད་རེད། དེ་འདྲས་སོང་ཙང་ངེས་པར་དུ་ང་ཚོས་རྒྱལ་བ་རིན་པོ་ཆེ་ལ་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་གི་ཡིད་ཆེས་དང་དད་པ་ཡོད་པ་ཡིན་ན། བརྟན་བཞུགས་བསྐྱར་རོགས་གནང་འགྲིག་གི་ཡོད། ཡིན་ནའི་སྐྱུག་བྲོ་བའི་ལམ་ཁ་ཅིག་ལ་མ་འགྲོ་རོགས་གྱིས། དེའི་རྗེས་དེ་ལ་ཆབ་སྲིད་ནག་པོ་ཅིག་མ་འཁྲབ་རོགས་གྱིས་ཟེར་འདི་ལབ་ཀྱི་ཡོད། ད་དེ་ནས་ལོ་རྒྱུས་ཀྱི་གནས་བབ་ནང་ད་ང་ཚོ། ངས་དོན་ཚན་གཉིས་པ་དེ་ག་རེ་འགྲོ་དགོས་བསམ་སོང་ཟེར་བ་ཡིན་ན། ད་ང་ཚོའི་གི་ད་ལོའི་གི་གྲོས་ཚོགས་འདུག་ཚོགས་རེད། གྲོས་ཚོགས་དེ་ཚོགས་ནས་གྲོས་ཚོགས་ནང་ལོགས་ལ་སྐད་གྲགས་ཅན་གྱི་དྲི་བ་མང་པོ་བཏང་ཡོད་རེད་ལ། ད་གནད་འགག་ཆེ་ཤོས་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས། སྲིད་སྐྱོང་མཆོག་ལ་དྲི་བ་ཅིག་བཏང་བ་རེད། སྲིད་སྐྱོང་གིས་ཡོངས་སུ་རྫོགས་པ་མཁྱེན་པའི་གི་དྲི་བ་ཅིག་ག་རེ་ཟེར་ན། གྲོས་ཚོགས་ར་བའི་ནང་ལ་དབུས་གཙང་གི་སྤྱི་འཐུས་ཟླ་བ་ཚེ་རིང་གིས་དབུས་གཙང་ཡོངས་རྫོགས་ཀྱི་མིང་བརྗོད་ཀྱི་ཡོད་རེད་ད། དབུས་གཙང་ཡོངས་རྫོགས་ཀྱི་ཆེད་དུ་ཟླ་བ་ཚེ་རིང་སྐྱོབ་ཡོད་རེད་ད། ད་ལྟ་དབུས་གཙང་མི་མང་ཡོངས་རྫོགས་བློས་བཏང་བྱས་ནས་ཟླ་བ་ཚེ་རིང་མི་གཅིག་སྐྱོབ་ཡོད་རེད་ད། རྡོག་རྡོག་ཤོད་ན་སྲིད་སྐྱོང་གིས། དེ་ཟླ་བ་ཚེ་རིང་གིས་བོད་མི་ཕ་གིའི་སྨན་རྩིས་ཁང་གི་ཡོང་འབབ་ཆེ་ཤོས་དེ་ལ་ཡོང་འབབ་ཡོང་ས་མེད་པའི་གི་ཡོང་འབབ་དེ་ལ་བགོ་བཤའ་རྒྱག་ཡག་གི་སྨན་ཁང་འགྲམ་དེ་ག་ལ་སྨན་རྩིས་ཁང་བཙུགས་ནས་གྱོང་གུན་ཆེན་པོ་ཕོག་གི་འདུག་ཟེར་ད་ལོ་ཡོངས་གྲགས་ཆགས་པ་འདི། སྲིད་སྐྱོང་ལ་དྲི་བ་བཏང་དུས་ཀྱི་ལ། སྲིད་སྐྱོང་གིས་ཟླ་བ་ཚེ་རིང་མི་གཅིག་སྐྱོབ་ཡས་ཀྱི་ཆེད་དུ། ཟླ་བ་ཚེ་རིང་མི་གཅིག་གིས་ང་ཚོའི་དབུས་གཙང་མི་ཡོངས་སུ་རྫོགས་པ་ནག་པོ་བཟོ་ཡས་རེད། བཟོ་གི་ཡོད་རེད་དེ། ཟླ་བ་ཚེ་རིང་མི་གཅིག་གདམ་ཀ་བྱས་བྱས་དབུས་གཙང་མི་ཡོངས་རྫོགས་ད་རེས་སྤེན་པ་ཚེ་རིང་གིས་དོ་ཉག་ཞུས་བཞག་པ་རེད། དབུས་གཙང་མི་མང་གིས་ངེས་པར་དུ་ཤེས་པ་བྱེད་དགོས་ཡ་གཅིག་ལ། ད་ཟླ་བ་ཚེ་རིང་གི་དབུ་ཕྲུག་ཁ་ཤས་ཅིག་གིས་ཉིན་མཚན་མེད་པ་ཁྱི་ཆུང་ཆུང་ནང་བཞིན་ཟླ་བ་ཚེ་རིང་ལ་ཡ་ཡ་བྱས་ཡོད་རེད། ཟླ་བ་ཚེ་རིང་མེད་བྱས་ཡོད་རེད། སྐྱག་རྫུན་ལུང་པ་གང་བཤད་འགྲོ་ཐུབ་མཁན་དབུ་ཕྲུག་ཁ་ཤས་ཅིག་གིས། ཨ་ནི་ཟླ་བ་ཚེ་རིང་གི་ནག་ཉེས་དེ་གས་ཡོངས་སུ་རྫོགས་པ་འགེབས་སྲུང་བྱེད་དགོས་རེད། དབུས་གཙང་མི་མང་གི་མདུན་ལ་མངོན་བཅུག་གི་ཡོད་མ་རེད། ད་དབུས་གཙང་མི་མང་གིས་ངེས་པར་དུ་བློ་ཟུར་དུ་གནང་བྱས་གནས་བྱས་ཞིབ་འཇུག་བྱེད་དགོས་ཀྱི་ཡོད་རེད། ད་ང་རང་ཚོ་རྒྱ་བལ་འབྲུག་གསུམ་ལ་འཚར་ལོངས་བྱུང་བ་དེ་གས་གང་གའི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་སོ་སོའི་ནང་ལོགས་ལ་ཀླད་པ་གཅིག་ད་བླུགས་ཡོད་རེད་བ། སོ་སོ་རང་གིས་བེད་སྤྱོད་བྱེད་ཆེད་དུ། འདི་མི་གཞན་གྱིས་རྫུན་མ་བཤད་པ་དང་མི་གཞན་གྱི་སྣང་ཚུལ་རྫུན་མའི་འོག་ལ་སོ་སོའི་གི་གནས་ཚུལ་ངོ་མ་འདི་ཡིབ་བཅུག་ཡིན་ན། སོ་སོ་གྱོང་གུན་ཆེན་པོ་རེད། སོ་སོ་ལ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་རག་པའི་གི་ཤེས་ཡོན་དང་། སོ་སོ་ལ་ཐོབ་པའི་གི་གྲུབ་འབྲས་ཡོངས་སུ་རྫོགས་པ་ནག་བསུབ་འགྲོ་བཅུག་ཅིང་སོ་སོ་གཡོ་སྒྱུའི་འོག་ལ་ཕྱིན་པ་ཡིན་ན་སོ་སོ་གྱོང་གུན་ཆེན་པོ་རེད། དབུས་གཙང་མི་མང་དེ་ཚོ་ཡིན་གཅིག་མིན་གཅིག་དོ་སྣང་སྤྲད་ནས། ད་རེས་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཟླ་བ་ཚེ་རིང་བཀབ་ཡས་ཀྱི་ཆེད་དུ་སྐྱག་རྫུན་ཆེ་ཐག་ཆོད་ཅིག་བཤད་ཡོད་རེད། ད་སྐྱག་རྫུན་ག་རེ་བཤད་ཡོད་རེད་ཟེར་བ་ཡིན་ན། མི་སྒེར་འདི་བཙུགས་པ་ངས་ཤེས་ཀྱི་མེད་ཟེར་གྱི་ཡོད་རེད། ཁོ་མ་ཤེས་པ་ག་རེ་ཡོང་གི་ཡོད་རེད་ཟེར། ཁོ་འཕྲོད་བསྟེན་ལས་ཁུངས་ཀྱི་བཀའ་བློན་རེད། ཡིན་པ་ཡིན་ནའི་ཟླ་བ་ཚེ་རིང་ལ་ཞེད་ནས་ཟླ་བ་ཚེ་རིང་གིས་སྐུ་ངོ་སྤེན་པ་ཚེ་རིང་གིས་ནག་ཉེས་ཆེན་པོ་ཅིག་ཤེས་ཀྱི་ཡོད་པ་རེད་ཤག་ཟླ་བ་ཚེ་རིང་གི་ལག་པ་ལ་འདུག་གང་བྱས། འདི་ཐེར་འདོན་བྱས་ཡོད་བསམ་ཞེད་སྣང་འདི་གིས། སྐུ་ངོ་སྤེན་པ་ཚེ་རིང་གིས་ཟླ་བ་ཚེ་རིང་སྐྱོབ་སོང་བ་གྲོས་ཚོགས་ར་བའི་ནང་ནས། ཟླ་བ་ཚེ་རིང་ཚ་ཁ་ཚི་ཁ་ཆགས་དང་མ་ཆགས་ཆགས་ནས། ཁོ་རང་གིས་འགན་འཁྲི་བྱས་བྱས་ནས་སྐད་རྒྱོབ་བསྡད་ཀྱི་ཡོད་རེད། ཁོ་རང་གཞུང་ཞབས་གྲོས་ཚོགས་ནང་ལོགས་ལ་རྙིང་ཤོས། ཐ་ན་གྲོས་ཚོགས་ནང་ལོགས་ལ། གྲོས་ཚོགས་ཚང་མའི་གི་ཚབ་ཞུས་བྱས་ནས་ཁྲིམས་ཞིབ་ཁང་ནས་དམ་བཅའ་འཁྱེར་བྱས་གྲོས་ཚོགས་ཚང་མ་ལ་དམ་བཅའ་གནང་ཐུབ་མཁན་གྱི་རྒན་གྲས་ཅིག་ཆགས་པ་རེད་དེ། ཁོ་ཚོགས་གཙོས་མཐོང་གི་ཡོད་མ་རེད། དེའི་སྐབས་དེ་ལ་ང་རྒྱལ་ཅིག་སླེབས་དང་མི་སླེབས་ལས་སྐྱག་རྫུན་འདི་བཀབ་ཡས་ཀྱི་ཆེད་དུ། ཚོགས་གཙོས་སྟངས་འཛིན་འོག་ལས་ཁར་མི་ཉན་བྱས་ན་ང་ཉན་གི་མེད། ང་བཤད་དགོས་ཡོད་ཟེར་ནས་དཔེ་བཤད། མི་གཉིས་གཉིས་ཡར་ལངས་བྱས་ནས་བཤད་ཡོད་རེད། ད་ལོ་གྲོས་ཚོགས་ནང་ཞབས་འདྲེན་དངོས་གནས་དྲང་གནས་ཀྱི་ཞུས་ཡོད་རེད། ཡིན་ནའི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ཕ་གིའི་སྨན་རྩིས་ཁང་གི་འགྲམ་ལ་སྨན་རྩིས་ཁང་བཙུགས་བྱས་སྨན་རྩིས་ཁང་གི་ཡོང་འབབ་ལ་གནོད་འཚེ་བཏང་གི་འདུག་ད་ལབ་དུས་ལ་ཁོ་རང་གིས་ང་པ་ཕ་ཡིན་ཟེར་མཁན་ནང་བཞིན་ཡར་ལངས་བྱས་བཤད་སོང་། ནོར་འཁྲུལ་ཡིན་པ་ཁོ་རང་ཚོ་གིས་ཤེས་ཀྱི་འདུག་ག། ཡིན་པ་ཡིན་ནའི་མིག་བཙུམ་སྡིག་པ་མིག་བཙུམ་བྱེད་ཀྱི་འདུག་ག། སྲིད་སྐྱོང་གིས་ཡིན་ནའི་སྡིག་པ་མིག་བཙུམ་བྱས་ནས་ཟླ་བ་ཚེ་རིང་སྐྱབས་སོང་ང་། ད་འདི་སྲིད་སྐྱོང་ལ་མིག་བཙུམ་ནས་འོས་བླུག་མཁན་དེ་ག་ཚང་མས་འདི་ཚོ་ངེས་པར་དུ་ཤེས་པ་བྱེད་དགོས་ཀྱི་ཡོད་རེད། ད་འདི་ངས་བཤད་ཡས་ཡིན། ད་དེ་ནས་ད་ང་ཚོ་དེ་བྱས་པ་རེད། དེ་སྲིད་སྐྱོང་གིས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་ཡིག་ཐོག་ནས་གསལ་པོ་ལན་ཅིག་སྤྲད་དགོས་ལབ་སོང་། དེ་ཡིན་གཅིག་མིན་གཅིག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་བདའ་འདེད་བཏང་དགོས་རེད་ལ། ང་ཚོ་ཚང་མས་བདའ་འདེད་བཏང་དགོས་རེད། ག་རེ་ཡིན་ཟེར་ན་ང་ཚོ་ཚང་མ་ལ་འགན་འཁྲི་ཡོད་རེད། ང་ཚོ་ཚང་མ་ད་ལྟ་ཡུལ་གྱར་ཡས་དེ་སོ་སོ་ཕ་གིའི་རང་བཙན་མེད་པ་བྱས་སོ་སོའི་རྒྱལ་ཁབ་མི་ལ་ཤོར་ནས་ཡུལ་གྱར་བསྡད་ཡོད་རེད། ཡུལ་གྱར་བསྡད་པའི་ནང་ལོགས་ལ་ང་ཚོའི་གི་གནས་བབ་དེ་རང་ཤི་རྒྱག་བཅུག་ན་འགྲིག་གི་ཡོད་མ་རེད་པ། ང་རང་ཚོ་གསོན་པོ་གནས་ཡས་ལ་འབད་བརྩོན་བྱེད་དགོས་རེད་པ། གསོན་པོ་གནས་ནས་ཉིན་མོ་གཅིག་ང་ཚོ་འཐབ་རྩོད་ལ་འགྲོ་ཐུབ་ཀྱི་ཡོད་རེད་པ། འཐབ་རྩོད་ཀྱི་ལམ་ཁ་ཐོག་ལ་བསྐྱོད་ཐུབ་ཀྱི་ཡོད་རེད་པ། ད་འདི་རེད། གྲོས་ཚོགས་ནང་ལོགས་ལ་རྙོག་དྲ་འདི་གའི་གང་གའི་བྱུང་ཡོད་རེད། ད་ང་ཚོ་དེ་ཚོ་ང་ཚོ་མི་མང་གིས་ཤེས་དགོས་ཀྱི་རེད། ཨ་ནི་ད་ངས་གནས་ཚུལ་གསུམ་པ་དེ་ད་ང་ཚོ་ངེས་པར་དུ་སྨན་རྩིས་ཁང་གི་དེ་ང་ཚོ་ཤེས་དགོས་ཀྱི་ཡོད་རེད། སྨན་རྩིས་ཁང་དེ་འགྲོ་ཕན་སྨན་རྩིས་ཁང་ཟེར་དེ་བསྒྱུར་དགོས་ཡས་ཀྱི་རྒྱུ་མཚན་ག་རེ་རེད་ཟེར་ན་ང་ཚོས་ངེས་པར་དུ་དྲི་བ་བཏང་དགོས་ཡས་ཀྱི་དུས་ལ་སླེབས་ཡོད་རེད། ག་རེ་ཟེར་ན་ད་ད་ལྟ་ང་ཚོས་གོ་ཡས་དང་ང་ཚོས་ཤེས་པ་དེ་ག་རེ་ཟེར་བ་ཡིན་ན་ང་ཚོའི་གི་སྨན་རྩིས་ཁང་འདི་རྒྱ་གར་གྱི་སྟངས་འཛིན་འོག་ལ་འགྲོ་ཚར་རེད། ང་རང་ཚོ་ལག་པ་ལ་བསྡད་མེད་པ་དེ་ཁ་གསལ་པོ་ཞེ་པོ་ཅིག་ཆགས་ཚར་རེད། ག་རེ་ཟེར་ན་ད་ཆ་ལ་དྭགས་ལ་རྒྱ་གར་དབུས་གཞུང་གི་ད་སྨན་རྩིས་ཀྱི་ཨ་ནི་ཡི་གེ་དེ་སྨན་རྩིས་ཁང་ཆེན་པོ་ཞེ་པོ་བཙུགས་བྱས་ཡི་གེ་དགེ་རྒན་བཞི་བཙལ་ཡི་གེ་ལེགས་སྦྱར་བཤད་ག་ལ་སྐད་བཏང་། ཨ་ནི་ག་རེ་ཟེར་ན་མགྲོན་ཁང་དེ་ཚོ་རྦད་དེ་ཕེབ་ཧོ་སི་ཊེལ་ཟེར་ག་ཕེབ་ཨི་སི་ཊར། ཕེབ་ཨི་སི་ཊར་བྱས་པའི་གི་མགྲོན་ཁང་ནང་ལ་མགྲོན་ཁང་སྐར་མ་ལྔ་རྟགས་ཅན་གྱི་མགྲོན་ཁང་ནང་བཞག་བྱས་ཨ་ནི་དེ་ཚོ་དེ་བྱས་བཅུག་འདུག་ག། ད་དེ་ཙམ་མ་ཚད་ང་ཚོས་ངེས་པར་དུ་སྐད་ཆ་གཅིག་དྲི་དགོས་པ་གཅིག་ལ་ད་ང་ཚོ་བོད་གཞུང་སྨན་རྩིས་ཁང་འདི་འགྲོ་ཕན་སྨན་རྩིས་ཁང་ཟེར་འདི་བསྒྱུར་ཡས་འདི་སྲིད་སྐྱོང་སྤེན་པ་ཚེ་རིང་སྐབས་ལ་ད་གང་ལྟར་ཡར་བཤད་ན་མར་བཤད་ན་རུང་སྤེན་པ་ཚེ་རིང་སྐབས་ལ་འདི་མིང་འདི་སླེབས་ཡོད་རེད། ད་མིང་འདི་སྐུ་མདུན་གྱིས་གནང་རྒྱུ་རེད་ཟེར་ནས་སྤེན་པ་ཚེ་རིང་གིས་གྲོས་ཚོགས་ཁང་འགྲེལ་བཤད་རྒྱོབ་སོང་། དེ་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་འགྲེལ་བཤད་རྒྱོབ་པ་འདི་ལ་ཡང་དག་པ་མི་འདུག། ག་རེ་བྱས་ནས་ལབ་པ་ཡིན་ན་དབུ་འཛིན་རྙིང་པའི་གི་ད་ཅིག་དེ་ཟེར་བ་སྒྲ་སྒམ་11་ཙམ་ག་ཐོན་འདུག་ག། སྨན་རྩིས་ཁང་དབུ་འཛིན་གྱི་སྒྲ་སྒམ་11་དེ་གི་ནང་ལ་ཚང་མས་མི་མང་ཚང་མས་ཤེས་དགོས་ཡས་གཅིག་རེད་ཤག། ད་ད་ལྟ་ང་ཚོས་སྐུ་ངོ་སྲིད་སྐྱོང་ཁོ་རང་འཕྲོད་བསྟེན་གྱི་བཀའ་བློན་བྱེད་ཡས་དེ་ལ་རྒྱུ་མཚན་གཅིག་མཐོང་གི་འདུག། ག་རེ་ཟེར་ན་སྨན་རྩིས་ཁང་གི་ད་ལྟ་དེ་ཟེར་བ་ད་ང་ཚོ་སྨན་རྩིས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ད་ལྟ་འགན་འཛིན་ལྷན་ཚོགས་ཀྱི་འགོ་འཛིན་དང་པོ་ཁོ་རང་དེ་རེད་འདུག་ག། འགན་འཛིན་ལྷན་ཚོགས་ཀྱི་འགན་འཛིན་གྱི་འགོ་ཁྲིད་དང་པོ་དེ་དེ་རེད་འདུག་ག། འཕྲོད་བསྟེན་གྱི་བཀའ་བློན། འཕྲོད་བསྟེན་བཀའ་བློན་ཁོ་རང་རེད་འདུག་ག། ད་དེ་འདྲས་ཅིག་གི་ད་ལྟ་སྨན་རྩིས་ཁང་དེ་ལ་མི་མང་ཚང་མས་ཤེས་དགོས་པ་གཅིག་ལ་ང་ཚོའི་སྨན་རྩིས་ཁང་ལ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལག་པ་ནས་ཤོར་ཚར་བ་རེད། ད་སྨན་རྩིས་ཁང་གི་ཐོབ་ཐང་དེ་རེད། བདག་དབང་དེ་ཤོར་ཚར་རེད། ད་དེ་ཙམ་མ་ཚད་ཐོག་མར་དེ་ལ་བོད་གཞུང་སྨན་རྩིས་ཁང་ཟེར་གི་བོད་གཞུང་དེ་ཕར་ལ་འགྲོ་ཕན་སྨན་རྩིས་ཁང་ལ་བསྒྱུར། འགྲོ་ཕན་སྨན་རྩིས་ཁང་དེ་ཨ་ཡུར་ཝེ་དིག་ཟེར་ཅིག་ཁ་གཡར་ས་ཅིག་ཁྱེར་བྱས་ནས་ད་འདི་རྦད་རྩ་མེད་ཁོ་རང་བཏང་ཡས་ཁོ་རང་དེ་བྱས་ཚར་བ་རེད། ད་སྨན་རྩིས་ཁང་དེ་རྦད་རྩ་མེད། ད་ད་ལྟ་ལ་དྭགས་ཀྱི་སྨན་རྩིས་ཁང་ཆེན་པོ་ཡིན་ནའི་ད་ད་ལྟ་སྨན་པ་རྒན་པ་ཚང་མ་ལ་སར་ཊི་ཕི་ཀེཊ་ཚང་མ་རྒྱ་གར་སྤྲད་ཚར་བ་རེད། ད་སྨན་པ་གཞོན་པ་དེ་ཚོ་ལ་སར་ཊི་ཕི་ཀེཊ་རྒྱ་གར་གྱི་སར་ཊི་ཕི་ཀེཊ་མེད་ན་སྨན་པ་གི་དེ་ཆགས་ཀྱི་ཡོད་མ་རེད་ད། དེ་འདྲའི་འགོ་ཚུགས་ཚར་རེད་ད། འདི་མི་མང་གིས་ཤེས་དགོས་ཡོད་རེད་ད། མི་མང་གིས་ངེས་པར་དུ་དེ་ཚོའི་སྐོར་མ་ཤེས་པ་ཡིན་ན་མི་མང་ཚང་མ་ནག་ཁུང་ནང་ཆགས་ཀྱི་ཡོད་རེད། བྱས་ཙང་དབུ་འཛིན་གསར་པ་འདི་སྐུ་ངོ་སྤེན་པ་ཚེ་རིང་གི་གྲོགས་པོ་ཅིག་དངོས་གནས་དྲང་གནས་ཀྱི་གངས་ཅན་སྐྱིད་གཤོངས་ལ། ཐ་ན་དབུ་འཛིན་གྱི་ལས་ཐོག་ལ་ག་འདྲས་ཅིག་ནས་སླེབས་ཡོད་རེད་ཟེར་ན། ང་རང་ཚོ་འདི་བྱས་དྲུང་ཆེ་བྱས་རེད་མི་འདུག་ག་དྲུང་འཕར་ཅིག་ཡར་ལ་ཤར་རྒྱག་ཁྲིད་བྱས་ནས་སྨན་རྩིས་ཁང་གི་དབུ་འཛིན་བཞག་དབུ་འཛིན་བཞག་ནས་ལོ་གཉིས་དང་ཕྱེད་ཀའི་གི་དབུ་འཛིན་བཞག་ད་ཡང་བསྐྱར་ལོ་གཉིས་དང་ཕྱེད་ཀ་སྤར་བཞག་འདུག་ག་ལས་ཀ་ཡག་པོ་ཞེ་པོ་བྱས་སོང་ཟེར་བྱས་ནས། ད་འདི་ང་ཚོས་ངེས་པར་དུ་ཤེས་དགོས་ཀྱི་རེད། ད་ལྟ་སྨན་རྩིས་ཁང་གི་དབུ་འཛིན་འདི་གི་རྒྱབ་ལྗོངས་ག་རེ་ཡིན་མིན་དང་། ག་རེ་ག་འདྲས་ཡིན་མིན་ཤེས་དགོས་དེ་དཔེ་གལ་ཆེན་པོ་རེད། བྱས་ཙང་ང་ཚོས་ངེས་པར་དུ་ཤེས་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་བྱས་ཙང་སྨན་རྩིས་ཁང་འདི་ད་ད་ལྟ་ག་རེ་ཆགས་དགོས་པ་རེད་ཟེར་བ་ཡིན་ན། རྒྱ་གར་གྱི་ཚོད་འཛིན་འོག་ལ་འགྲོ་ཚར་བ་རེད། འདི་གི་ག་རེ་ཟེར་ན། སྨན་རྩིས་ཁང་གི་ད་སྨན་པའི་གི་ལག་འཁྱེར་སྤྲད་མཁན་འདི་གལ་ཆེ་ཤོས་ཆགས་བསྡད་ཡོད་རེད། སྨན་པ་འདི་ད་དེའི་གི་འོག་ལ་འགྲོ་ཡ་ཆགས་ཚར་བ་རེད། སྨན་རྩིས་ཁང་གི་སློབ་གྲྭ་ནས་ཐོན་ན། སྨན་པའི་ལག་འཁྱེར་ཆགས་ཡས་དེ་ད་སྨན་རྩིས་ཁང་གི་དཀའ་ལས་གང་གས་ང་ཚོས་བརྒྱབ་པ་རེད། རྒྱ་གར་ནང་ལོགས་ལ་འཕེལ་རྒྱས་ཚང་མ་བོད་པའི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས། སྐྱབས་མགོན་རིན་པོ་ཆེ་སྐུ་ལས་བསྐྱོན་པའི་གི་སྐྱབས་མགོན་རིན་པོ་ཆེ་གི་མཛད་པའི་གི་ཆ་གཅིག་རེད་ད་འདི། རྡོག་རྡོག་བཤད་ན་ད་གང་ལྟར་མང་ང་ཚོས་ག་རེ་བཤད་ན་མ་བཤད་ན་རུང་། སྨན་རྩིས་ཁང་འདི་ད་ལྟ་རྒྱ་གར་གྱི་འོག་ལ་ཤོར་ཚར་བ་དེ་གཏན་འཁེལ་རེད་ཤག་འདི་མི་མང་ཚང་མས་ཤེས་པ་བྱེད་དགོས་ཡ་གཅིག་རེད་ཤག་ད་འདི་ངས་དེ་རིང་འདི་བཤད་ཡ་ཡིན། ཨ་ནི། ད་དེ་ག་དེ་འདྲའི་འདྲ་བོ་ཅིག་རེད་ཤག་ངས་ཡོངས་སུ་རྫོགས་པ་ཐོ་བརྒྱབ་པ་དེ་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་ང་ཚོས་ད་ལྟ་ངེས་པར་དུ་ད་ང་རང་ཚོ་འོས་བསྡུ་ཉེ་བ་རེད། འོས་བསྡུ་ཉེ་བའི་སྐབས་ལ་མི་མང་ཚང་མས་ད་རང་བཙན་ལག་དེབ་དེ་ཚང་མས་རྒྱག་རོགས་གནང་། རང་བཙན་ལག་དེབ་ཡིན་གཅིག་མིན་གཅིག་རྒྱག་བྱས་སོ་སོའི་གི་ཐོབ་ཐང་དེ་ལེན་རོགས་གནང་། དེ་ག་རེ་བྱས་ནས་ལབ་པ་ཡིན་ན། ང་ཚོ་མུ་མཐུད་ནས་འཐབ་རྩོད་བྱེད་དགོས་རེད། འཐབ་རྩོད་བྱེད་ཡས་ཀྱི་དེ། འཐབ་རྩོད་བྱེད་ཡས་ཀྱི་འགན་གཙོ་བོ་དེ་ང་ཚོ་ལ་ག་ནས་བྱུང་ཡོད་རེད་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་ལས་ཀའི་གི་སྐྱབས་མགོན་རིན་པོ་ཆེ་གི་ཕུགས་ཀྱི་མངོན་འདོད་ཡོད་ན་མེད་ན་ཅིག་འཐབ་རྩོད་བྱས་དེ་རེད། ག་རེ་བྱས་ཟེར་བ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་ལུས་སྲོག་ལོངས་སྤྱོད་ཟེར་བ་ཚང་མ་བློས་བཏང་གནང་བྱས་ནས་ཧི་མ་ལ་ཡའི་རི་རྒྱུད་བརྒལ་བྱས་ནས། ཨ་ནི་ང་ཚོ་ལ་དེ་ཧི་མ་ལ་ཡའི་རི་རྒྱུད་བརྒལ་བྱས་ནས་ང་སྐྱབས་མགོན་རིན་པོ་ཆེ་གི་ཕུགས་ཀྱི་བྱ་གཞག་ཅིག་རེད། དེ་འདྲས་ཅིག་སོང་ཙང་ང་ཚོས་ངེས་པར་དུ་བྱ་གཞག་འདི་མཇུག་སྐྱོང་ཡས་ཀྱི་ཆེད་དུ་ང་ཚོས་ངེས་པར་དུ་གསོན་པོ་གནས་ནས་འཐབ་རྩོད་དེ་མུ་མཐུད་བྱེད་ཐུབ་བྱེད་དགོས་རེད། འོ་དེ་འདྲས་སོང་ཙང་ང་ཚོས་ངེས་པར་དུ་དེ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཅེས་ཞུ་ཡས་ཡིན། དེ་ནི་ད་ངས་དེ་རིང་བཤད་མཚམས་དེ་འདྲའི་ཅིག་ལ་བཞག་གི་ཡིན། ངས་གནད་དོན་གསུམ་དེ་གང་དོན་བསྡུས་ཞུ་ཡས་དེ། མི་མང་གི་གང་དེ་བློ་གང་སེམས་ནང་ལ་ཕར་ཁྱབ་ཚད་གང་དེ་བྱེད་ཆེད་ཀྱི་ཆེད་དུ་ཡིན། ཡང་མི་མང་མང་པོ་ཅིག་ཕྱག་ལས་བྱས། ཨ་ནི་འདི་ཡང་གནས་ཚུལ་མང་པོ་ཅིག་འདི་བྱེད་ཐུབ་ཀྱི་མ་རེད། ད་ཆ་ཚང་ཉན་དེ་ད་དེ་འདྲས་བྱེད་ཡ་ལ་དཀའ་ལས་སོང་ཙང་། ངས་གནས་ཚུལ་དེ་གའི་ཚང་མ་ཕར་འཐེན་ཚུར་འཐེན་མེད་པའི་ཐོག་ནས་ཁ་ཐུག་ཁོ་རང་བསྡུས་པོ་བྱས་ནས་ཞུས་ཡོད། ཨ་ནི་མི་མང་ཚང་མས་ཁྱབ་བསྒྲགས་གང་མང་མང་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ།